50། མི་རིགས་འཛུགས་སྐྲུན་དང་གཞོན་སྐྱེས་ཀྱི་སློབ་སྦྱོང་། བར་ལམ་རྒྱ་ནག་ཁྱོན་ཡོངས་ལ་སྲིད་ཇུས་ལྷུག་ཏུ་བཏང་བར་བརྟེན། བོད་ནང་ལའང་དཔལ་འབྱོར་ཐད་ཡར་རྒྱས་གཏོང་རྒྱུ་དང་། ཆོས་སྒོ་ཕྱེ་སྟེ་དགོན་པ་ཉམས་གསོ་བྱེད་རྒྱུའི་གོ་སྐབས་གང་ལ་གང་འཚམ་ཡོང་སྐབས། བོད་དབུས་གཙང་དང་མདོ་སྟོད་སྨད་བཅས་ཆོལ་ཁ་གསུམ་གྱི་ཁྱོན་ལ་མང་ཚོགས་ནས་དགོན་པ་ཉམས་གསོ་བྱེད་པ་དང་། གྲྭ་བཙུན་དགོན་པར་ཆོས་ཞུགས་བྱེད་རྒྱུ་གང་ལ་གང་འཚམ་བྱུང་ཡོད། ལྷག་དོན་མདོ་སྟོད་སྨད་ཁུལ་ལ་གང་ཙམ་ཡོང་གི་ཡོད་འདུག་དེའི་ཐད་ང་ཚོས་བསམ་བློ་ཏན་ཏན་གཏོང་དགོས། ང་ཚོས་མི་རིགས་ཤིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་པ་དང་། མི་རིགས་ཤིག་འགྱེལ་ས་ནས་ཡར་ལངས་ཐུབ་པའི་བསམ་བློ་གཏོང་དགོས་ཀྱི་ཡོད། དེར་བརྟེན་ཕྱོགས་གང་ས་ནས་བསམ་བློ་བཏང་སྟེ་ཆ་རྐྱེན་སྨིན་པ་ཞིག་བྱེད་དགོས་པ་ལས། དགོན་པ་ཉམས་གསོ་བྱས་པ་གཅིག་པུས་ང་ཚོའི་མི་རིགས་རང་དབང་ཡོང་རྒྱུ་ཤིན་ཏུ་ཁག་པོ་ཡིན། དེ་བཞིན་གྲྭ་བཙུན་གྲངས་ཀ་མང་པོ་ཡོད་པ་དེ་གཅིག་པུས་ཀྱང་ནུས་པ་ཐོན་རྒྱུ་ཁག་པོ་ཡིན། ཁྱོན་ཡོངས་སྤྱིར་བཏང་གི་ཤེས་ཡོན་ཡར་རྒྱས་ཡོད་པ་དང་། མི་མང་གི་དཔལ་འབྱོར་ཡར་རྒྱས་ཡོད་པ་བཅས་ཕྱོགས་ཚང་མའི་ཐད་ཡར་རྒྱས་རྒྱུན་བསྲིངས་ནས་འགྲོ་ཐུབ་པ་ཞིག་བྱུང་ན་ཡག་པོ་རེད། ཆོས་ཁོ་ནར་དོ་སྣང་བྱས་པ་ལས་གཞན་དག་ལ་དོ་སྣང་མི་བྱེད་པའམ། ལྷོད་གཡེང་ཤོར་ན་དེ་ནི་ཉེན་ཁ་ཡིན། བོད་ནང་དཔལ་འབྱོར་དང་ཤེས་ཡོན། རིག་གཞུང་སོགས་གང་ཅིའི་ལས་རིགས་ཡར་རྒྱས་ཡོང་བ་བྱེད་དགོས་པས། གཞོན་སྐྱེས་ཚོའི་སློབ་སྦྱོང་དེ་འཕྲལ་སེལ་ཙམ་མ་ཡིན་པར། དཔལ་འབྱོར་གྱི་སྐོར་དང་། ཚན་རིག་དང་། རོལ་མོ་སོགས་ཀྱི་སྐོར་ལ་སློབ་སྦྱོང་སྔ་འཕྲོས་རྒྱ་ཡིག་བརྒྱུད་བསླབ་དགོས་ཀྱང་ཐབས་ཤེས་མེད་པའི་གནས་ཚུལ་རེད། གང་ལྟར་མི་རིགས་ཤིག་གི་རྣམ་པ་ཆ་ཚང་མཚོན་ཐུབ་པ་ཞིག་དང་། མི་རིགས་ཤིག་སྒོ་གང་ས་ནས་ཡར་རྒྱས་ཡོང་བ་བྱེད་དགོས་པའི་གནད་དོན་ཆེན་པོ་མིག་འོག་ཏུ་ཚུད་པ་བྱས་ནས་ཐབས་ཤེས་རྒྱུ་གལ་ཆེན་པོ་ཡིན། སྤྱི་ལོ་1991ཟླ་བ་དང་པོའི་ཚེས་3ཉིན་གནས་མཆོག་ཝཱ་ར་ཎ་སིར་བོད་ནས་དུས་འཁོར་དབང་ཆེན་ཞུ་བར་བཅར་མཁན་གཞིས་ལུས་སེར་སྐྱ་མང་ཚོགས་2500སྐོར་ལ་སྩལ་བའི་བཀའ་སློབ། 51། མང་གཙོའི་གལ་གནད་དང་གསར་གཏོད་ཀྱི་བསམ་བློ། དེ་ནས་ང་ཚོའི་མ་འོངས་པའི་གནས་ཚུལ་ཐད་ལ། མིའི་སྤྱི་ཚོགས་གནས་པའི་ལུང་པ་ཞིག་ཡིན་ཕྱིན། དེ་དག་ཡར་རྒྱས་འགྲོ་བར་མང་གཙོ་ཤིན་ཏུ་གལ་ཆེན་པོ་ཡིན། མང་གཙོ་ཞེས་པ་འདི་མགོ་མེད་མཇུག་མེད་ཀྱི་སྐད་ཆ་མིན། མང་གཙོ་ཞེས་པ་ནི་སྤྱི་འབངས་ཡོངས་ལ་ཁེ་ཕན་ཡོད་ལ་འགན་ཡང་ཡོད་པ་ཞིག་ཡིན། དེ་ལྟར་བྱུང་ན་སྤྱི་འབངས་མི་རེ་ངོ་རེའི་ཆ་ནས་ཡར་རྒྱས་དང་གསར་གཏོད་ཀྱི་བསམ་བློ་དང་གསར་གཏོད་ཀྱི་ནུས་པ་འདོན་ཐུབ་པ་ཡོང་གི་ཡོད། དེང་སང་མང་གཙོའི་རང་དབང་ཡོད་པའི་ལུང་པའི་ཡར་རྒྱས་ཤུགས་ཆེ་རུ་འགྲོ་གི་ཡོད་ལ། མང་གཙོའི་རང་དབང་མེད་པའི་ལུང་པའི་ནང་མིའི་ནུས་པ་འཆིང་ཞགས་ཀྱིས་བསྡམས་པའི་རྐྱེན་གྱིས་ཡར་རྒྱས་འགྲོ་མི་ཐུབ་པའི་གནས་ཚུལ་གསལ་པོ་ཡོད། དེར་བརྟེན་ང་ཚོ་མི་རིགས་ལ་ཆ་བཞག་ན། མ་འོངས་པར་མང་གཙོ་ཡང་དག་པ་ཞིག་གི་ཐོག་འགྲོ་དགོས་པ་ལས། དེ་མིན་གྱི་འགྲོ་ལམ་དང་སྒོ་མོ་གཞན་མེད། ང་ཚོས་ཡར་རྒྱས་འདོད་ཕྱིན་སྒོ་མོ་དེ་རང་བརྒྱུད་དེ་འགྲོ་དགོས་པ་ཆོས་ཉིད་ཀྱི་འགྲོ་སྟངས་ཡིན། དཔེར་ན། དམ་ཆོས་འདུལ་བའི་ནང་དགེ་འདུན་གྱི་ལས་རྣམས་དགེ་སློང་བཞི་གྲྭ་ཡན་ཆད་ཀྱི་དགེ་འདུན་ཚོགས་པས་ཐག་གཅོད་བྱེད་དགོས་པ་ལས། མཁན་པོ་ཡིན་ཞེས་མི་གཅིག་གིས་ཐག་གཅོད་བྱེད་དབང་མེད། བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་ཁྲིམས་ཚང་མ་དགེ་འདུན་ཚོགས་པའི་ཐོག་ནས་ཐག་གཅོད་བྱེད་དགོས་པ་ལས། དགེ་སློང་གཅིག་གིས་ཐག་གཅོད་བྱེད་པའི་ཐོབ་ཐང་གནང་མེད། དེ་དག་ནི་དོན་ལ་མང་གཙོའི་ཐོག་སླེབས་ཡོད། མང་གཙོ་ནི་ནང་པ་སངས་རྒྱས་པའི་ཆོས་དང་མཐུན་པར་མ་ཟད། དངོས་ཡོད་གནས་ཚུལ་ལའང་དགོས་མཁོ་ཡོད་པ་ཞིག་ཡིན་པས། ང་ཚོ་ལམ་དེའི་ཐོག་འགྲོ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། སྤྱི་ལོ་1991ཟླ་བ་དང་པོའི་ཚེས་3ཉིན་གནས་མཆོག་ཝཱ་ར་ཎ་སིར་བོད་ནས་དུས་འཁོར་དབང་ཆེན་ཞུ་བར་བཅར་མཁན་གཞིས་ལུས་སེར་སྐྱ་མང་ཚོགས་2500སྐོར་ལ་སྩལ་བའི་བཀའ་སློབ། 52། བསྟན་སྲིད་ཀྱི་ལས་དོན་དང་སྐྱ་སེར་གྱི་ལས་འགན། ང་ཚོ་བོད་སྤྱི་པའི་དོན་དག་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་དོན་དག་ཅིག་ཡིན། མི་རིགས་གཞན་གྱིས་ཆབ་སྲིད་རྐྱང་པའི་རང་དབང་རྩོད་ལེན་བྱེད་པ་དེ་དང་མི་འདྲ་ཞིང་ངོས་ནས་རྟག་ཏུ་བརྗོད་ཀྱི་ཡོད། ང་རང་གི་ངོས་ལ་ཆ་བཞག་ན། གལ་ཏེ་བོད་རང་དབང་གི་འཐབ་རྩོད་དེ་ཆབ་སྲིད་རྐྱང་པ་ཡིན་ན། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་གཅིག་བྱས་ན་འདིའི་ནང་འདུས་ཀྱི་མ་རེད། ངས་འདི་བྱས་ན་འཚམ་པོ་ཡོད་མེད་བསམ་བློ་གཏོང་དགོས་པ་ཞིག་ཆགས་ཡོད། ཡིན་ན་ཡང་བོད་ཀྱི་རང་དབང་རྩོད་ལེན་དེ་སངས་རྒྱས་ཀྱི་བསྟན་པ་དང་ཧ་ཅང་འབྲེལ་བ་དམ་པོ་ཡོད་པ་ལྟར། བོད་ཀྱི་རང་དབང་ཤོར་བའི་རྐྱེན་གྱིས་སངས་རྒྱས་ཀྱི་བསྟན་པ་ཉམས་ཉེས་ཆེན་པོ་ཕྱིན་ཡོད་པ་མ་རེད་དམ། དེ་ནི་བོད་མི་རང་ཉིད་སངས་རྒྱས་ཀྱི་བསྟན་པ་ལ་དད་པ་བརླགས་ནས་གཏོར་བཤིག་རྩ་བརླག་བཏང་བ་ཞིག་མ་ཡིན་པར། ལྟ་བ་དང་སྤྱོད་པ་མི་འདྲ་བའི་དཔོན་པོ་གསར་པ་ཞིག་སླེབས་ཏེ། བོད་མིའི་རང་དབང་བརླགས་པའི་འོག་ནས་སངས་རྒྱས་ཀྱི་བསྟན་པ་འཐོར་བཤིག་ཏུ་ཕྱིན་པ་ཡིན། མ་འོངས་པར་སངས་རྒྱས་ཀྱི་བསྟན་པ་གནས་ཐབས་སུ་སོ་སོ་རང་ཉིད་ཀྱི་རང་དབང་དེ་ཧ་ཅང་རྩ་ཆེ་ཆགས་པའི་རྒྱུ་མཚན་གྱིས་ བོད་ཀྱི་རང་དབང་སྒྲུབ་པའི་ཞབས་འདེགས་འདི་སངས་རྒྱས་བསྟན་པའི་ཞབས་འདེགས་ཡིན། མདོར་ན་བསྟན་པ་དང་འགྲོ་བའི་དོན་ལ་ཕན་པའི་ཆོས་ཀྱི་བྱ་བ་ཞིག་ཡིན་བསམ་ནས་ལས་ཀ་བྱེད་ཀྱི་ཡོད། བོད་སྤྱི་པའི་དོན་དག་འདི་ཆབ་སྲིད་ཀྱི་བྱ་བ་རེད། ང་ཚོ་གྲྭ་པར་འཁྲི་གི་མ་རེད་ཅེས་བཤད་ན་མི་འགྲིག་བོད་མི་སྤྱི་བོ་གནམ་བསྟན་སྐྱ་སེར་མཆོག་དམན་ཀུན་གྱིས་འགན་འཁྱེར་དགོས། བོད་ནང་ཆ་བཞག་ན། ལྷག་པར་དབུས་གཙང་ཁུལ་དང་དེ་བཞིན་མདོ་སྨད་ཁུལ་གྱི་ས་ཆ་ཁ་ཤས་དང་། ཁམས་ཁུལ་གྱི་ས་ཆ་ཁ་ཤས་བཅས་ལ་དགེ་འདུན་པའི་ནང་ནས་བོད་སྤྱི་པའི་དོན་དག་ལ་སྲོག་བློས་བཏང་ནས་སྐད་འབོད་བྱེད་ཀྱི་འདུག་ལྷ་སར་ཆ་བཞག་ན་དེ་རིགས་རབ་དང་རིམ་པ་བྱུང་ཡོད། འཛམ་གླིང་ཕྱི་རོལ་ནས་བལྟས་ན་བོད་རང་དབང་གི་དོན་ལ་ཧ་ལམ་གྲྭ་བཙུན་གཅིག་པུས་ལས་འགུལ་བྱེད་ཀྱི་ཡོད་པ་ལྟ་བུ་དང་། དེ་ཡང་གྲྭ་བཙུན་གཅིག་པུའི་ཁེ་ཕན་ལ་ཐུག་གི་ཡོད་པ་ལྟ་བུའི་མཐོང་ཚུལ་ཞིག་ཆགས་གྲབས་བྱེད་ཀྱི་འདུག་དངོས་གནས་གྲྭ་བཙུན་ཚོས་རང་ཉིད་འགྲོ་བདེ་སྡོད་བདེའི་ཆ་རྐྱེན་ལ་གཞིགས་ནས་བོད་རང་དབང་གི་དོན་དུ་སྐད་འབོད་བྱས་པ་རེད། དེས་རྐྱེན་པས་གྲྭ་བཙུན་མང་པོ་རྐྱེན་འདས་སོང་བ་དང་། མང་པོ་ཞིག་ནད་གཅོང་བཟོས་ཡོད། ཁོ་ཚོའི་སྙིང་སྟོབས་ནི་དངོས་གནས་ཧ་ལས་པ་ཞིག་ཡིན། ཡང་རིགས་ཁ་ཤས་ཀྱིས་ང་ཚོ་ཆོས་བྱེད་མཁན་ཡིན། ཆོས་བྱེད་ཆོག་པ་ཞིག་དང་བསྙེན་བཀུར་ཞབས་ཏོག་བྱེད་མཁན་བྱུང་ན་རང་བཙན་ལ་རྒྱུས་མེད་བརྗོད་མཁན་ཡང་རེ་ཟུང་ཡོང་གི་ཡོད་ས་རེད། བོད་ནས་ཡོང་མཁན་ཁ་ཤས་ཀྱིས་ངོས་ལ་བརྗོད་པར། མང་ཚོགས་ཀྱི་བརྩི་བཀུར་དང་དད་པ་བྱེད་ཡུལ་བླ་མ་དགེ་འདུན་ཚོ་རེད། བླ་མ་དགེ་འདུན་ཚོའི་ཐོག་ནས་བོད་སྤྱི་པའི་དོན་དག་ལ་བཀའ་སློབ་གནང་ན་ཕན་ཐོགས་ཆེན་པོ་འདུག་རུང་། ཁ་ཤས་ཀྱིས་བཀའ་སློབ་གནང་གི་མི་འདུག་ཟེར་མཁན་ཁ་ཤས་བྱུང་། དེ་ཡང་གནད་འགག་ཆགས་ཀྱི་འདུག་མ་འོངས་པར་བོད་ནང་དངོས་གནས་གང་ཅིའི་ཐད་ཕུན་སུམ་ཚོགས་པོ་ཡོང་ཆེད། ད་ལྟ་ནས་ཁོར་ཡུག་གཙང་སྦྲ་འཕྲོད་བསྟེན་དངོས་གཙང་ཡོང་བ་བྱ་རྒྱུ། སྤྱི་སྒེར་ཚང་མར་འགན་ཡོད་བསམ་སྟེ། དམིགས་བསལ་གྱིས་དོ་སྣང་བྱས་ན། བློ་དེའི་ཕྱོགས་སུ་གོམས་ནས་རིམ་པས་གཙང་སྦྲ་འཕྲོད་བསྟེན་རྒྱུན་གཤིས་ལ་འཇགས་རྒྱུར་བརྟེན་གནད་འགག་འདུག་སྤྱི་ལོ་1992ཟླ་བ་དང་པོའི་ཚེས་17ཉིན་༸གོང་ས་མཆོག་ནས་ཀོ་ལི་གྷལ་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ།